བཀྲ་ཤིས་བདེ་ལེགས། ཁམས་བཟང་། དེ་ནས་ད་ཡང་གོ་པལ་པུར་གྱི་བརྙན་ཐུང་ཐུང་ཐུང་ཅིག་བཟོ་དགོས་བསམ་སོང་རེད་བ། བྱས་ཙང་ད་དང་པོ་ཨ་ནི་འདི་ནས་མར་ལ་ཡ་ངས་བརྙན་ཐུང་ཐུང་ཐུང་ཞིག་བཏང་གི་ཡིན། ལྷན་རྒྱས་རྣམ་པ་ཚོ་འདི་ཅིག་གསན་རོགས་གནང་ཞུ་ཡ་ཡིན་རེད་བ། འདི་ནས་མར་སོ་སོ་གི་བསམ་ཚུལ་ཅིག་སྤུངས་ཀྱི་ཡིན། ལགས་སོ། ང་རང་། ད་ལྷག་པར་དུ་ང་ཚོ་ཆབ་སྲིད་དང་འབྲེལ་བ་ཡིན་ན་བོད་ཀྱི་བདེན་མཐའ་མ་གསལ་བར་དུ་ལ་ཡ་ང་ཚོ་མུ་མཐུད་ནས་ཨ་ནི་དཀའ་ལས་རྒྱག་དགོས་རེད་བསམ་གྱི་འདུག་དེ་ཡིན་པའི་ཆ་ནས་ད་ལྟ་ང་ཚོ་བོད་ཀྱི་བདེན་མཐའ་གསལ་ཡོད་མ་རེད། དེ་ཡིན་པའི་ཆ་ནས་ལས་ཀ་ང་ཚོ་ཧ་ཧུར་ཐག་འབད་ཐག་བྱེད་དགོས་རེད། ད་ལྟ་བར་དུ་ད་ལྟ་ཁྱེད་རང་བཀའ་གནང་བ་ནང་བཞིན་རེད། ལས་ཀ་བྱས་པའི་རིང་ལ་ཡ་ག་ཟེར་རེད། ད་འདི་འགྲིག་མ་སོང་། འདི་ཆད་སོང་ཟེར་གི་ང་འགྱོད་པ་ག་གེ་མེད། ག་ཟེར་ན་ག་རེ་བྱས་པ་དེ་ཧུར་ཐག་འབད་ཐག་ཞུས་པས། བོད་མིའི་སྒྲིག་འཛུགས་ཀྱི་ཆེས་ མཐོའི། ད་ལྷག་པར་དུ་ང་ཚོ་ཆབ་སྲིད་དང་འབྲེལ་བ་ཡིན་ན་བོད་ཀྱི་བདེན་མཐའ་མ་གསལ་བར་དུ་ལ་ཡ་ང་ཚོ་མུ་མཐུད་ནས་ཨ་ནི་དཀའ་ལས་རྒྱག་དགོས་རེད་བསམ་གྱི་འདུག་དེ་ཡིན་པའི་ཆ་ནས་ད་ལྟ་ང་ཚོ་བོད་ཀྱི་བདེན་མཐའ་གསལ་ཡོད་མ་རེད། དེ་ཡིན་པའི་ཆ་ནས་ལས་ཀ་ང་ཚོ་ཧ་ཧུར་ཐག་འབད་ཐག་བྱེད་དགོས་རེད། ད་ལྟ་བར་དུ་ད་ལྟ་ཁྱེད་རང་བཀའ་གནང་བ་ནང་བཞིན་རེད། ལས་ཀ་བྱས་པའི་རིང་ལ་ཡ་ག་ཟེར་རེད། ད་འདི་འགྲིག་མ་སོང་། འདི་ཆད་སོང་ཟེར་གི་ང་འགྱོད་པ་ག་གེ་མེད། བོད་མི་མང་སྤྱི་འཐུས་སྐབས་16པའི་གྲོས་ཚོགས་མཐའ་མའི་ཚོགས་ཐེངས་10པའི་ཐོག་ལ་ཡ་ཕྱིར་འབུད་བཏང་བཞག་པའི་གི་ཨ་ནི་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་བཀའ་མོལ་གསུངས་བཞག་པ་ཚིག་ཁ་ཤས་ཤིག་རེད། འདིའི་ནང་ལོགས་ལ་ཡ་ད་སྐད་ཆ་དེ་དག་གནད་འགག་ཆེན་པོ་ཞེ་པོ་ཅིག་བཤད་ཀྱི་འདུག་ག་རེ་གསུང་གི་འདུག་ཟེར་ན། ད་བོད་ཀྱི་བདེན་མཐའ་མ་གསལ་བར་དུ་ལ་ཡ་ང་རང་ཚོ་འཐབ་རྩོད་བྱེད་དགོས་རེད་ཟེར་ནས་གསུང་གི་འདུག་རེད་བ། ཨ་ནི་ད་ལྟའི་སྐུ་ངོ་གི་ཕྱག་ལས་གནང་བའི་སྐབས་སུ་ད་ཅིག་དངོས་གནས་ཁོ་རང་འགྱོད་པ་སྐྱེ་དགོས་ཡ་དེ་འདྲའི་གལ་གལ་ཅིག་མེད། དེ་འདྲའི་ལས་ཀ་གལ་གལ་ཅིག་བྱས་མེད་ཟེར་ནས་དེ་འདྲའི་ཅིག་གསུང་གི་འདུག་རེད་བ། ད་ང་རང་གི་འདི་ནས་མར་ལ་ཡ་བསམ་ཚུལ་ཅིག་སྤུངས་པ་ཡིན་ན། འགྱོད་པ་སྐྱེ་དགོས་ཡ་དང་པོ་འདི་ལ་ཡ་ག་རེ་བྱས་སོང་ཟེར་ན། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ནི་སྤྱི་འཐུས་གྲོས་ཚོགས་སྤྱི་འཐུས་རྒྱུན་ལས་རྣམ་པ་ཚོ་ལ་ཡ་ཨ་ནི་མ་ཉེས་ཁ་གཡོག་ཆེན་པོ་ཞེ་པོ་ཅིག་བྱས་ཡོད་རེད། འདི་ག་རེ་བྱས་ཡོད་རེད་ཟེར་ན། ང་རང་ཚོ་སྤྱི་ཟླ་9པ་གི་གྲོས་ཚོགས་ད་ཅིག་གི་ཚོགས་མ་ཐུབ་ཡ་དེ་ད་གཏན་འཁེལ་བསྡད་ཡོད་རེད། གཏན་འཁེལ་ཡ་དེ་ག་རེ་རེད་ཞུས་པ་ཡིན་ན། དེའི་སྐབས་སུ་སྤྱི་འཐུས་གྲོས་ཚོགས་ཀྱི་ད་ཅིག་ཚོགས་གཙོ་ཡིན་ནས་པད་མ་འབྱུང་གནས་ལགས་ཨ་ནི་ཏོག་དབྱིབས་ནད་པ་གི་དེ་འདྲའི་ཉེ་འགྲམ་ལ་སླེབས་པ་རེད་བ། ཏོག་དབྱིབས་ནད་པ་དེ་འདྲའི་གི་ཨ་ནི་ནད་རྟགས་ཡོད་པའི་གི་མི་སྣ་དེ་ཚོ་འགྲོ་བསྡད་ས་གི་དངུལ་ཁང་ནང་ལོགས་ལ་ཡ་ཨ་ནི་དུས་དང་དུས་ཚོད་དང་ཏག་ཏག་ཅིག་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ད་ང་རང་ཚོ་ཚོགས་གཙོ་པད་མ་འབྱུང་གནས་ལགས་དེའི་སྐབས་སུ་ཕེབས་པ་སྐབས་ཕེབས་པ་བྱས། བྱས་ཙང་ཁོ་རང་ཟུར་བཀག་རེད་འདུག་བ། དང་པོ་དེ་ལ་སྤྱི་འཐུས་གྲོས་ཚོགས་ཚོགས་པ་ཡིན་ནའི་ལས་ཨ་ནི་ང་རང་ཚོ་ཚོགས་གཙོ་ཡོད་མ་རེད། ད་ག་ནང་བཞིན་རེད། ཕྱི་རྒྱལ་ཡུལ་གྲུ་ཁག་ནས་ཚུར་ཡོང་བསྡད་ཡ་དེ་ནི་གནམ་གྲུ་དེ་ཚོ་ད་ཚང་མ་བཀག་བསྡད་ཀྱི་ཡོད་རེད། ས་གནས་ས་ཐོག་ནས་ཡར་འགྲོ་ཡ་ནི་ཡི་གེ་ས་གནས་དེ་ལ་སླེབས་ན་ཉི་མ་14་དང་པོ་ཟུར་བཀག་བསྡད་དགོས་ཀྱི་ཡོད་རེད། དེ་འདྲའི་ཅིག་གི་ད་གནད་འགག་སྐབས་སུ་ཨ་ནི་སྤྱི་འཐུས་རྒྱུན་ལས་རྣམ་པ་ཚོ་ལ་ཡ། ད་དམངས་གཙོ་ཡིན་ཟེར་ནས་ད་དམངས་གཙོ་གི་ཐོབ་ཐང་ཆེ་ཤོས་དེ་ཨ་ནི་ལོ་5་ལ་ཡ་དུས་གཅིག་མ་གཏོགས་ཡོད་མ་རེད། དེ་འོས་ཤོག་བླུག་ཡ་དེ་རེད། སྔོན་འགྲོ་གི་འོས་ཤོག་བླུག་ཡ་དེ། སྔོན་འགྲོ་གི་འོས་ཤོག་བླུག་ཡ་དེ་འཕྲོག་པ་རེད། མ་ཉེས་ཁ་གཡོག་བྱས་ནས་འཕྲོག་པ་རེད། ཡིན་ནའི་ལས་ཨ་ནི་སྤྱི་འཐུས་རྒྱུན་ལས་རྣམ་པ་ཚོ་གིས་དེ་ལ་ཡ་བསམ་ཤེས་བྱས་ནས་ལྗིད་སྙོམས་སྟངས་འཛིན་ལ་བརྩིས་ནས་གྲོས་ཚོགས་མ་ཚོགས་བར་དུ་ལ་ཡ་ཁོ་རང་ཚོ་གིས་འོས་ཤོག་ཡིན་ནའི་བླུགས་ཡོད་མ་རེད། གྲོས་ཚོགས་ཚོགས་པའི་སྐབས་སུ་ཨ་ནི་འདི་བྱེད་སྟངས་འདི་འགྲིག་མ་སོང་ཟེར་ནས་ཐག་གཅོད་བྱས་ནས་ད་ཕྱིར་འབུད་བཏང་བ་རེད་བ། ཕྱིར་འབུད་བཏང་ཚར་བའི་རྗེས་ལ་ཡ་ཨ་ནི་ད་ཅིག་ལོ་ངོ་30་སོ་གྲངས་ཅིག་བེད་སྐོར་ཕྱག་ལས་བོད་གཞུང་ལ་ཡ་ཕྱག་ལས་མང་པོ་ཞེ་པོ་ཅིག་གནང་ཡིན་ཟེར་ནས་གསུང་གི་ཡོད་རེད། ཨ་ནི་རྩ་ཁྲིམས་ནང་ལོགས་ལ་ཡ་སྤྱི་འཐུས་གྲོས་ཚོགས་ནས་ཨ་ནི་མར་ཕུད་ཚར་བའི་རྗེས་ལ་ཡ་སྤྱི་འཐུས་གྲོས་ཚོགས་ཀྱིས་ཐག་གཅོད་མ་བྱས་པ་ལ་ཡ་ཨ་ནི་ས་འོག་ད་ལྟ་གི་མི་ཁ་ཤས་ཅིག་གིས་མཚན་རྟགས་བསྡུ་རུབ་བྱས་པ་ལ་ཡ་ཨ་ནི་ཡང་ཡོང་ཡ་གི་ལམ་ཁ་མེད་པ་དེ་ཨ་ནི་སྐུ་ངོ་གིས་ལོ་30་རིང་ག་འདི་ལ་ཡ་ཨ་ནི་བོད་གཞུང་ལ་ཞབས་ཕྱི་ཞུས་བསྡད་པ་དེ་གིས་གལ་གལ་ཅིག་ཕན་ཐོགས་མི་འདུག་ཟེར་ནས་དེ་ཞུ་ཡ་ཡིན་རེད་བ། ད་དེའི་རྗེས་ལ་ཡ་ཨ་ནི་དྭགས་པོ་བསོད་ནམས་ནོར་བུ་ལགས་ཨ་ནི་ཁྱེད་རང་ཡ་ཡི་གེ་ལ་ཡ། ད་ཅིག་ཡར་སླེབས་ཚར་བའི་རྗེས་ལ་ཡ། ཨ་ནི་དཀའ་ངལ་རབ་དང་རིམ་པ་ག་ཚོད་འཕྲད་སོང་། ཁྱེད་རང་གི་གསར་འགོད་གསལ་བསྒྲགས་གཅིག་གིས་ཁྱེད་རང་མི་ཚེ་འདི་ཨ་ནི་མི་གཅིག་གིས་མཐོང་ཡོད་རྒྱུ་དེ་མཐོང་བརླག་བཅུག་རེད་ཟེར་ཞུ་ཡ་ཡིན། དམངས་གཙོ་ཡང་དག་པ་གི་ཐག་གཅོད་བྱས་ནས་ཨ་ནི་སྤྱི་འཐུས་གྲོས་ཚོགས་ཀྱི་ཐག་གཅོད་བྱས་ནས་བོད་མི་མང་གི་ད་སྐུ་ཚབ། ད་ལྟ་སྤྱི་འཐུས་རྣམ་པ་ཚོ་གིས་བོད་ཕྱི་ནང་གཉིས་ལ་ཡོད་པའི་གི་ཨ་ནི་བོད་མི་མཚོན་གྱི་ཡོད་རེད་བ། དེ་ཚོ་ཚང་མ་གི་སྐུ་ཚབ་ཀྱིས་ཨ་ནི་ཁྱེད་རང་མར་ཕུད་བཞག་པ་དེ་ལ་ཡ་འགྲིག་མ་སོང་ཟེར་ནས་ཡར་ངོ་ལོག་བརྒྱབ་ནས་སླེབས་ཡོང་ར། ཡོང་སྟངས་འདི་ཨ་ནི་རྩ་ཁྲིམས་ནང་ལ་མེད་པ་དེ་ཁྱེད་རང་གིས་ཤེས་ཤེས་པ་རེད་བ། ད་དུང་ཡིན་ནའི་སླེབས་རེད། ད་དེའི་རྗེས་ལ་ཡ་ཨ་ནི་སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་ནས་དཀའ་ངལ་ག་ཚོད་འཕྲད་སོང་། རེད་བ། འདི་གའི་ཚང་མ་དེ་བཟོ་བསྡད་མཁན་དེ་སུ་རེད། ཁྱེད་རང་རེད་བ། སྤྱི་འཐུས་ཚོགས་ཟུར་གྱིས་ཁྱེད་རང་ཚོ་རྩ་ལ་ཡར་བཅར་ག་སླེབས་འདུག་བ། སྐུ་མཁྱེན་དགོངས་པ་བཞེས་རོགས་གྱིས། ད་འདི་འདྲས་བྱས་ནས་གནང་ན་འགྲིག་གི་མི་འདུག་ཅིག་གི་སྤྱི་འཐུས་གྲོས་ཚོགས་དེ་ཚོགས་ཐུབ་ཡ་མི་འདུག་ཟེར་ནས་རབ་དང་རིམ་པ་ཐེངས་མ་མང་པོ་ཅིག་བཅར་འདུག་བ། སྤྱི་འཐུས་ཚོགས་གཙོ་ཡིན་ནའི་ལ་སྒོ་ནང་ལོགས་ལ་ཡར་བཏང་མི་འདུག་བ། ད་འདི་འདྲས་ཅིག་བྱས་ནས་དཀའ་ངལ་འཕྲད་པ་རེད་བ། འདིའི་རྗེས་ལ་ཡ་ཨ་ནི་ཚོགས་གཙོ་ཚོགས་གཞོན་བདམས་མ་ཐུབ་ནས་ད་ང་རང་ཚོ་གླེང་སློང་ག་འདྲས་ཆེན་པོ་ཆགས་སོང་། ད་ལྟའི་ཡི་གེ་འཛམ་བུ་གླིང་སྤྱི་ཡོངས་ཀྱི་ཁ་གཏད་བཅག་བསྡད་ས་དེ་ད་རྒྱ་ནག་སྟོབས་ཆེན་རྒྱལ་ཁབ་དེ་ཆགས་བསྡད་ཡོད་རེད། ཡིན་ནའི་ལས་བོད་པའི་ནང་ཚོགས་ལ་ཡ་ཨ་ནི་ང་རང་ཚོ་གཅིག་གིས་གཅིག་ལ་ཁ་གཏད་བཅག་བསྡད་དགོས་ཡ། དམངས་གཙོ་སྲུང་སྐྱོབ་བྱེད་དགོས་ཡ་དེ་འདྲས་ཆགས་དགོས་ཡ་དེ་རྐྱེན་དེ་ཚང་མ་ཁྱེད་རང་གིས་བཟོས་སོང་ང་། ད་དེ་ནས་ཅི་ནས་འཁྲུག་ནས། ད་དེར་མ་འཁྲུག་འཁྲུག་འཁྲུག་ནས་ཨ་ནི་ང་རང་ཚོ་གི་བདམས་ཐོན་སྲིད་སྐྱོང་ཡིན་ནའི་ལས་ཕྱོགས་སུ་ལྷུང་ནས། ད་ཕྱག་ལས་གནང་གི་འདུག་བ། ཉེན་ཁ་ག་འདྲས་ཆེན་པོ་བཟོས་སོང་། ཉེན་ཁ་ག་གེ་བཟོས་མེད་ལབ་གི་འདུག་བ། རེད་བ། བརྙན་ཐུང་ནང་ལ་མར་ཅིག་བཤད་ཚར་བ་ཙམ་གྱིས་ཨ་ནི་གཙང་མ་ཆགས་འགྲོ་གི་ཡོད་པ་འདྲ་བོ་ཅིག་བཤད་ཀྱི་འདུག་རེད་བ། དེ་རྩ་བ་ཉིད་ནས་རེད་ཡོད་མ་རེད། ད་གཟིགས་དང་། དེ་ནས་ཁྱེད་རང་ཚོ་རྣམ་པ་ཚོ་གིས་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་སོང་བ། མི་རེ་ངོ་རེ་བྱས་ནས་མཇལ་ཁ་ཞུས་སོང་བ། དང་པོ་དེ་ལ་སྐུ་ངོ་སྤེན་པ་ཚེ་རིང་ཞུས་ཡོད་རེད། གཉིས་པ་དེ་ལ་དྭགས་པོ་བསོད་ནམས་ནོར་བུ་ཞུས་ཡོད་རེད། གསུམ་པ་དེ་ལ་ཡ་ཨ་ནི་RSS་གི་མི་སྣ་དེ་ཚོ་ཞུས་ཡོད་རེད། ད་དེ་གས་ཞུ་དུས། ད་རྒྱུ་འབྲས་དེ་ལ་མཐའ་མ་ག་རེ་ཐོན་སོང་། རེད་བ། རྒྱུ་འབྲས་མཐའ་མ་དེ་ལ་ག་རེ་ཐོན་སོང་ད་ང་རང་ཚོ། རྡ་རམ་ས་གི་ཨ་ནི། ཡི་གེ་གཙུག་ལག་ཁང་ནང་ལོགས་ལ་ཡ་ཨ་ནི་མི་སྣ་དགུ་ཙམ་ཅིག་ཏོག་དབྱིབས་ནད་པ་ཐོན་བསྡད་ཡོད་རེད། ད་ག་ནང་བཞིན་རེད། རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཐད་གཏོང་གནང་བསྡད་ཡ་དེ་ཚོ་ཆ་ཚང་ཅིག་བཀག་བཞག་ཡོད་རེད། རེད་བ། ད་གནས་ཚུལ་ནང་ལ་འཁོད་འདུག་བ། རྒྱལ་བ་རིན་པོ་ཆེ་གི་ཕོ་བྲང་ནང་ལོགས་ལ་ཡ་ཨ་ནི་མི་སྣ་ཏོག་དབྱིབས་ནད་པ་མི་སྣ་དགུ་ཡོད་རེད། ཡིན་ནའི་ལས་ཨ་ནི་ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱིས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་ཏོག་དབྱིབས་ནད་པ་བརྟག་དཔྱད་བྱས་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གི་སྐུ་གཟུགས་གསལ་ཐང་ཅིག་ཐང་ཐང་ཡིན་ཟེར་ནས། དེ་འདྲ་ཅིག་གསར་ཁང་ནང་ལ་འཁོད་བསྡད་ཀྱི་འདུག་བ། ད་གསར་ཁང་གཅིག་མ་རེད། གསར་ཁང་གཉིས། གསར་ཁང་གཉིས་ནང་ལ་འཁོད་བསྡད་འདུག་བ། དེ་2021གི་སྤྱི་ཟླ་དང་པོའི་ཚེས་15ལ་འཁོད་བསྡད་ཡོད་རེད། ད་ང་རང་ཚོ་གི་ཨ་ནི་དྭགས་པོ་བསོད་ནམས་ནོར་བུ་གིས་ཁྱེད་རང་གིས་ནོར་འཁྲུལ་ག་གེ་བྱས་མེད་བསམ་གྱི་འདུག་བས། ད་དུང་ཡིན་ནའི། རེད་བ། ཁྱེད་རང་ཚོ་མི་ཁ་ཤས་ཀྱིས་གཙང་མ་བཟོ་ཡའི་ཆེད་དུ་ལ་ཡ། ཨ་ནི་རྒྱལ་བ་རིན་པོ་ཆེ་དོན་གྱི་བདག་པོ་ཡིན་ནའི་སྲོག་ལ་ཡ་འཛིན་གྱི་མི་འདུག་བ་ད། དེ་འདྲས་ཀྱི་གནང་བསྡད་པ་བྱས་ན་ཨ་ནི་ཅིག་ཏག་ཏག་ཅིག་བསྡད་ཀྱི་འདུག་བས། ཁྱེད་རང་ལ་རྒྱབ་སྐྱོར་བྱས་བསྡད་མཁན་སྐུ་ངོ་སྤེན་པ་ཚེ་རིང་གིས་ད་ལྟ་བར་དུ་ལ་ཡ་ཨ་ནི་དཀོན་མཆོག་བོད་ནང་ལོགས་ལ་ཡ་ལྷག་བསྡད་པའི་གཞིས་ལུས་བོད་མི་དེ་ཚོ་གི་བདེ་སྡུག་ཆེད་དུ་ལ་ཡ། ཨ་ནི་ཕྱག་ལས་སྣ་གཅིག་གནང་སོང་བས། བཙན་བྱོལ་ནང་ལ་ཡ་ཡོད་པའི་གི་ཨ་ནི་གཞིས་ལུས་ང་རང་ཚོ་གི་མི་མང་དཀྱུས་མ་དེ་ཚོ་གི་ཆེད་དུ་ལ་ཡ། ཨ་ནི་མཐུན་སྦྱོར་རོགས་རམ་ཤེས་ཡོན་ཐོག་ལ་ཡིན་ནའི་རེད། འཕྲོད་བསྟེན་ཐོག་ལ་ཡིན་ནའི་རེད། ནང་སྲིད་ཐོག་ལ་ཡིན་ནའི་རེད། བདེ་སྲུང་ཐོག་ལ་ཡིན་ནའི་རེད། ད་རྩ་ཚང་བ་ཅིག་སྣ་གཅིག་བྱས་སོང་བས་ཟེར་ནས་དེ་འདྲ་ཅིག་ཞུ་འདོད་བྱུང་སོང་། ཨ་ནི་དྭགས་པོ་བསོད་ནམས་ནོར་བུ་ད་འདི་རྐྱེན་ཡོངས་རྫོགས་འདི་ཨ་ནི་དྭགས་པོ་བསོད་ནམས་ནོར་བུ་ཁྱེད་རང་གིས་འོ་འགན་འཁྱེར་དགོས་ཡོད་ཟེར་ནས་འོ་དེ་འདྲ་ཅིག་ཞུ་འདོད་བྱུང་སོང་།